རང་ཁྱོད་མ་འོང་ཁྱོད་ཆེ་ཡོང་ནི་ཟེར་གི། དེ་གི་ད་ཁྱོད་མོ་དེ་གི་ཁ་ཉན་གི་ཆིག་ད་ཁྱོད་གི་ཆིག་བཤད་གི་མ་འདུག་ཟེར། ད་སྟབས་ཙིག་གི་ད་རང་སྐྱི་ལོ་རྣོན་པོ་དེ་བླངས་ཁྱེར་འོང་ད་དེ་ནི་ད་དེ་གདོང་མའི་ངོ་བཅིངས་བཞག་ཡོད་ཀྱག་གི་དེ་ཐག་པ་དེ་ཆག་གི་ད་ཁ་ཚང་བཅད་ད་དེ་ནི་ད་ད་མ་ར་ངོ་ནས་ཧབ་ད་དེ་ནི་ད་ད་དེ་ནས་མུ་ཁྱོད་ཆ་ཚང་བོ་གྲ་འགྲིག་ཡི་དང་། ད་ལྟ་གི་ཁྱེད་ཀ་ཡིན་གཅིག་མིན་གཅིག་གི་འགྱོ་ཧ་ཁྲུ་ཁྱོད་བྱ་རྒྱུ་མང་གི་མ་འདུག་མོ་ཚ་ཧ་གི་ཁྱེད་ཀྱི་སེམས་ཁུར་དེ་ཡེ་གི་འདུག་མི་དགོས། མོ་གཅིག་གཅིག་ག་ཡིན་ཆོག་རྒྱུ་དེ་ཡོད་ནི་མ་རེད། ཁྱོད་གཅིག་ཐར་ཀ་གཅིག་ད་གི་གཉིས་ཀ་དྲག་ནི་རེད། ད་གི་གཉིས་འདི་ནི་སྐད་ཆ་བཤད་ཚད་ཚི་ཧ་གི་མ་རེད་ཟེར། ད་དེ་ནི་ད་མོའི་ལག་མགོ་གི་ཆ་དེ་ནི་ད་སི་ར་དེ་ཧ་རིག་གི་རྒྱུག་ཁྱེར་འོང་ནི་ཡིན་ད། ད་རང་ཁ་དྲོ་ཁྱོད་དེར་འགྱོ་ཚིག་གི་གི་གཉིས་ཀ་བུད་འགྱོ། ཁོས་ཁྱོད་ཆ་དང་ནི་ད་གི་གཉིས་ཀ་བྲོས་དོན་མང་གི། ད་ཁོ་ཁི་རེ་དེར་གི་ནི་བྲོས་ནི་ཧ་གི་དོན་དག་ཟིག་མེད་གི་ད་ཟེར། ད་ཁྱོད་གི་དེ་མིན་མ་ཡི་ད་ཁྱོད་གི་ཁྱེར་ཀ་འགྲོ་ཐབས་ཟིག་ཆི་མང་གི། ད་དེ་མིན་ནི་ད་གི་ནག་མོ་ཟིག་ཁྱི་དེ་ཡིན་ན་ཧ་གི་ཤི་གི་ད་གི་ཉ་ཤི་གི་ཤི་གི་བྲིད་ཙི་ཡིན་ནི་རེད། ཐར་ནི་མ་རེད། ད་ཁྱོད་ཐར་སོང་ན་གི་གཉིས་དང་ཐུག་རྒྱུ་ལུས་འདྲ་བོ་ཡོད་ནི་རེད། དེ་གི་ད་ཁྱོད་ཧ་གི་བཤད་རྒྱུ་མང་གི་མ་འདུག་ད་ཟེར་ནི་ད་རང་མི་ཅིག་ཁ་ཟིག་ཀྱག་ག་ད་བཤད་གི་མ་བྱེད་དེ་ཡི་ད་ད་ཡ་ར་ཁྱེད་ཁྱེར་འོང་ནི་ད་དེ། རྟ་ར་གི་སྒོ་ཁ་སི་ར་ཐོན་འདུག་ན་ད་ལྟ་ན་རང་ང་དེ་ཉི་མ་གི་དམག་ཆ་ག་ད་ད་དེ་གི་འགྱོ་འདུག་ཆ་གི་རང་ང་རྟ་ཆ་ག་མང་ང་བཏགས་བཏང་གི། དེ་ནང་ནས་རྟ་ཟིག་ག་ཅིག་རེད་བསམ་གྱི་ཟི་སི་ར་ཁྱེད་ཁྱེར་འོང་ནི་ད་ད་ལྟ་ནས་རང་ང་ཅིག་ཧ་གི་མདའ་བོའི་ཆ་ག་ནི་རང་ང་ད་ན་ཧ་གི་དཔུང་འདུག་གི། ད་དེ་ནང་ནས་རང་ང་བོའུ་ཟིག་ག་དཔེ་མེད་ཅིག་ཁར་མདའ་ར་ཟིག་འདོགས་སྐབས་ཅིག་ད་ད་ནི་ད་ཡ་ར་ཡོང་ད་ད་ནི་ད་ལེན་ད་ཐོག་ཧེང་སྐབས་ཅིག་ད་ད་ད་གི་ཁར་ཀ་སྐྱན་ད་ད་ནི་ད། ད་ལྟ་ནས་རང་ང་ཅིག་ཧ་གི་སྨོན་ལམ་དུ་བརྒྱབ་ན་གི་གཉིས་ཐོང་དང་ཉིད་ཀ་ཞིག་ཐུག་རྒྱུ་མོ་ཚ་རྒྱ་ཁྱེར་གི་སེམས་ཁྲལ་དུ་ཡེ་གི་མ་འདུག་ད་འདི་རིང་འདི་ཧུག་ཏོ་ཀྱང་ནང་ཡ་ར་ཁྲུ་ད་ད་ཡུལ་ན་བྲག་ལམ་ཁུར་མ་ཟིན་མེད་ནི་རེད་ཟེར་གི། དེའི་བྲག་ལམ་དུ་ཁྱོད་ཞིག་ཟིན་ག་ཆེ་ག་ཞོག་ད་ཆེ་ཁྱོད་བུ་དེ་སོང་ད་རང་ང་དེའི་བྲག་ལམ་དེའི་ནང་ཀྱང་ནང་ད་རང་ལྟ་བ་སྐྱབས་ཉི་ཁུར་མ་ཟིན་མི་ཐར་ཀ་མེད་གི། ཁེར་འཇུ་ཟིན་མི་ཐར་ཀ་མེད་གི། དུ་ཆེ་ཁྱོད་ངོ་ཀྱང་ནང་བུ་དེ་བྲག་སང་རྒྱུ་དེ་ནི་ད་དུ་ཆེ་ཞིག་སོང་ད་ད་དེ་མི་ཟིག་གི་ཧ་གོ་སོང་རུང་ད་ཅིག་ཧ་གི་རམ་ད་ཆ་ག་དེ་ངོ་ཀྱང་ནང་ཅིག་ཧ་གི་ཡོང་ཁ་ཡི་རུང་གི། ད་རང་ཁྱེར་གི་མ་ར་ཧབ་རྡོ་རི་ཡ་འདི་ད་གི་ཁྱེར་གི་འདུག་གི་སོག་གི་འདུག་ད་དུ་མི་ཡོད་གི་མེད་གི། ད་རྡོ་བུར་དགོ་ཁྱོད་མོ་ཚ་ཡ་སེམས་ཁུར་མ་འདུག་ཡེ་ནི་ད་ཁྱོད་འགྲོ་ཡག་ཟི་ཆི་ད་ཁྱོད་ཅིག་ག་མ་ཡེ་ནི་བདེ་མོ་འཚམ་པོར་ཡིན་ནི་ཡོད་ད་ན་ད་གི་གཉིས་ད་ཧ་གི་དང་མོ་ཡིན་ནི་ཐུག་ཁྱེར་འོང་ནོ་ཁོ་ཐག་ཡིན་ནི་རེད། དུ་ཟེར་ནི་ཡིན་ད་ད་གི་ཨོ་ཡ་ཟེར་གི་ད་རྟ་ཅིག་ཤི་ད་ད་ནི་ད་ད་ཡ་ར་དེ་ཧུག་ཏོ་ཚ་བྲག་སང་ཚ་རིག་གི་རང་ཤར་སེ་བྲོས་ནི་བུ་ཐ། དེ་ནས་ད་མོ་གང་ཟིག་ག་ཞེ་འདྲ་ཟིག་བསྡད་ཡོད་ཐ། ད་མོ་སོ་ཆི་ཟིག་ཡིན་ན་ཡི། ད་རང་གཅིག་གཅིག་ག་མོ་ཡི་མ་ཡི་མེད་དུ་བསམ་ད་དེ་ནི་ད། ད་ད་གི་སི་ར། ཕོ་བྲང་ནང་ང་ཡོང་ནི་ད་མོ་ངར་ཀ་ནམ་རྒྱུན་འདུག་འདུག་ས་བོ་དེ་ནས་གཅིག་བསྡད་དུ་དེ་ཡིན་ནི་ད་ད་ཅང་ཤེས་ཟིག་མ་ཁོམ་ཐ། དེ་མི་ཟིག་གི་ད་རང་ཕྱི་སོ་ཟིག་གི་གཅིག་བཟང་ལང་དང་ཐ། ད་རང་མྱི་མང་ཟིག་ཀྱག་གོ་གི་ད་སྐྱམ་མྱི་མང་ང་བོ་ཡ་ར་མ་ར་རྒྱུག་གོ་གི་རང་རྟ་གི་སྙིག་དྲ་དུ་སོ་གོ་གི་འདུག་གི་ད། ད་ཁ་ཆེ་ད་བཙུན་མ་ནག་ཅན་པོ་མོ་ཧུད་བཏང་བ་ནི་རེད། ད་ད་གི་ད་ཡིན་ནི་རེད། དེ་མི་ཟིག་གི་ཚད་མས། ད་སྟོང་དཔོན་གི་བུ་ད་དཔོན་ཕྲུག་ཅན་པོ་མོའི་རྒད་པོ་ཅན་པོ་དུ་ནང་ང་ཐོན་དང་ཐ། ད་ཁོང་ཆོ་བོའི་གཏོར་སྒོང་འགབ་ནས་འཚོགས་འདུ་འཚོགས་ནི་ད། ད་དེ་བཙུན་མ་ནག་ཅན་དུ་སོ་ཆི་ཟིག་གི་ཐག་ཆོད་དེ་དགོས་བ། དུ་གྲུབ་དུ་རེད་གི་འདུག་ཚེ་ད་དེ་བཙུན་མ་ནག་ཅན་པོ་དུ་ཡང་ཅིག་གི་ཧུད་བཏང་ཟི། ད་རང་བཤད་རྒྱུ་བུད་བཏང་ཐ། ད་རང་སྟོང་དཔོན་ཐུགས་ཟི་ཁྲུ་དོན་ནོ་ཉན་གི་མེད་གི། ད་རང་དམག་གི་བརྡ་རྒྱབ་ད་དུ་ནི་ད་གཏོར་སྒོང་གཏོར་སྒོང་ཤོག་ཤོག་གི་ད་དམག་བུད་དེ་ནི་ད་རམ་མདའ་རྒྱུག་གི་ནི་ད་ས་ནས་མི་ནག་གནམ་ནས་ཁོ་དུ་བཟུང་བ་ཤོག་ཟི་ནི་ད་བཀའ་བཙན་པོ་བུད་བཏང་ཐ། དུ་ཟི་ད་དུ་ནི་ད་ཤག་གི་དུ་དུ་ད་མོ་ཟི་ནི་ད། ཡ་ད་ཁྱོད་དུ་ནི་སྡོད་ད་གི་ངས་ཁ་བརྡ་ཟི་ཡོད་གི་ཟི་ནི་ད་ཁྱོད་ཆི་ཟི་ཁ་བརྡ་ཡོད་ཆི་ཟི་བཤད་རྒྱུ་ཡོད་དུ་ཟེར་གི། དུ་ནི་ད་མོ་ཟི་ནི་ད་ད་གི་ངས་སྔུན་ན་ལྷ་ན་འདུག་གི་སྐལ་བས་ད་མོ་ཁྱོད་བཤད་མྱོང་ནི་མིན་ན། ད་མ་འོང་བ་སོ་ན་ད་མོ་ཅིག་ལུས་ཉེས་བྱ་ཉེས་འགྱོ་ཉེས་འདུག་ཉེས་རེ་ཡིད་བཏང་ན་ཁྱོད་མོ་བཟོད་སྒོམ་གུ་ཡངས་གཏོང་ཨེ་ཐུབ་ཟི་ན། ད་ཁྱོད་མ་འོང་བ་ན་ཁྱོད་དེ་མི་འགྱོ་ཉེས་འདུག་ཉེས་རེ་ཡེད་ནི་མ་རེད་མ་གཏོགས་གི་ནི་གལ་སྲིད་ཡེད་འཇོག་ཁ་ཡིན་ན་ད་ཁོས་ཁྱོད་བཟོད་སྒོམ་གུ་ཡངས་ཟི་ད་གཏོང་ཐུབ་ད་ཐུབ་དུ་ཟི་ནི་ཁྱོད་མོ་སྐད་ཆ་བཤད་མྱོང་ནི་མིན་ན། ད་ལྟ་གི་འདིའི་བཙུན་མ་ནག་ཅན་པོ་འདི་ཡིན་ན་ད་མདང་བཙོན་ཁང་ནང་ནས་ཧུད་བཏོན་ནོ་ར་མོ་ཡིན་ད། ད་གཏོར་སྒོང་ཁྱི་ཆ་གི་འདིའི་ཁྲིམས་ཁང་གི་ངོ་བཅིངས་ནི་བསྡམས་ནི་བཞག་བཏང་བ་དུས་ན་ད་སོང་ནི་དེའི་ཐག་པ་ད་དུ་སོ་ཚང་མ་བཅད་དུ་ནི་ད། ད་ལམ་པ་ཡི་དོན་ནོ་ར་མོ་ཡིན། ད་འདི་བཙོན་ཁང་གི་སྒོ་སྲུང་ད་འདི་སོ་ཆ་ཚང་བོ་དུ་ད་མདང་མུ་ཏར་ཡིན་ནི་ནང་ཁྱི་ཁྱེར་འོང་ནི་ད་ཆང་བླུད་དུ་ནི་ད་བཟི་ག་བཅུག་ནི་སྐག་གི་ལྡེམ་ཉུག་ལངས་ནི་ད་སོང་ནི་དེའི་ནང་གི་བཙུན་མ་ནག་ཅན་པོ་དུ་ད་ཁྱི་ཁྱེར་འོང་ནི་ད་དེར་ཡིན་ནི་ཧུད་དོན་ནོ་ཆ་ཚང་དོན་འགྲོ་གི་མོ་ཡིན་མ་གཏོགས་གི་ནི་ད་འདི་བཙོན་ཁང་གི་སྒོ་སྲུང་ད་དུ་སོ་ནོར་འཁྲུལ་དུ་གཅིག་གཅིག་ག་ཡོད་ནི་མ་རེད། དེ་གི་ཡིན་ཙི་གི་ནི་ད་འདི་བཙོན་པ་དུ་ཧུད་བཏང་ནོ་འདི་ད་ཁྲིམས་ཆད་པ་རྡོ་ཡིག་པ་ཆི་ཟིག་ཡོད་པས་ན་ད་ཆ་ཚང་བོ་དུ་ད་མོ་གཅིག་འདི་ཡེད་རྒྱུ་མི་མགོ་གཅིག་གི་བཙོན་ལས་ཁྲིམས་ལས་ཡེད་རྒྱུ་མ་གཏོགས་གི་ནི་ད་རང་ང་གཅིག་གི་མིན་ནི་ཟིག་ག་གཅིག་མ་ཉེས་ཁག་ཡོག་ཡིན་ནི་ད་ད་འདི་སྒོ་སྲུང་ད་འདི་ཅན་པོ་དུ་ཚང་མ་ད་ཁྱི་ཆ་གི་གི་གཅིག་མནར་གཅོད་ཟི་ད་སྡུག་ཤོ་ཟིག་ཞིག་མི་གཏང་རྒྱུ་ད་དྲིན་ཆེན་པོ་ཁྱོག་ཞིག་ཐུག་ཁྱོད་སོང་ཨ་ནི་ད་ཧར་ག་ནས་ངོ་དཀའ་ཟིག་ཞིག་སོང་། དུ་ཟིན་ནས་ད། ད་རང་ཡ་གཅིག་དེ་སྟོང་དཔོན་གི་བུ་མུ་ཏིག་རྒད་པོ་ཅན་པོ་ཧང་སང་ད། ད་ཁྱོད་ཆི་ཟིག་ཟེར་གོ་ནི་ཁྱོད་ཉོ་ཁ་ཧ་གི་ལབ་ནི་ཁྱོད་ཆི་ཟིག་ཟེར་གོ་ནི། ཁྱོད་ད་ཆི་ཧ་གཏོང་གོ་ནི་རེད། ཁྱོད་ཆི་ཡིན་ནི་རེད་ཟེར་གི། ཏག་ཏག་མོ་ཡིན། ཧ་གི་ཧ་ནོ་མོ་ཡིན། མོ་ཧ་གི་ཅིག་ཧ་འདི་སྨྱོ་ཁ་ལབ་གོ་ནི་དེ་མིན་མིན། མོ་ཏག་ཏག་ད་ཧ་གི་ཁྱོད་ཨ་ནེ་ངོ་ནས་བཤད་གོ་ནི་ཡིན། དུ་ཟེར་ནི་ཡིན་ད། ཁྱོད་དེའི་བཙུན་མ་དེ་ལྟར་ཡིན་ན་ཧ་སྒོ་ལྕགས་གི་རྒྱུ་མཚན་ཆི་རེད། ཁྱེད་གཉིས་ཀ་ངོ་ཤེས་ནི་དུ་ཟེར་གི། ཁོང་གཉིས་ངོ་ཟིག་ཧ་གི་ཙི་གེ་ཟིག་ག་མི་ཤེས། ཁོང་གཉིས་ཧ་གི་ཤེས་རྒྱུ་འདྲ་དེ་མིན་མིན་ད། མོ་སྤྱིར་བཏང་གི་ད་ཅིག་གི་སེམས་ན་ཅིག་ཧ་གི་སྙིང་རྗེ་ཟིག་ད་ཅིག་ཧ་གི་དེ་མིན་བྱམས་སེམས་ཟིག་གི་ཅིག་ཧ་གི་ནམ་ཟིག་ཡིན་ན་དེ་མིན་གང་འདོད་ནི་དེ་མིན་ཟིག་ཡིན། དུ་གི་ད་འདི་མི་བཙུན་མ་ནག་ཅན་དུ་སོ་ཐོང་ཐོང་མྱུར་མྱུར་གི་ད་འདི་མི་ཁྲིམས་གཅོད་དེ་ནི་མགོ་ལྕགས་རྒྱུ་རེད་ཟེར་བཏང་ན་མོ་ཏག་ཏག་སེམས་གི་ཞིག་མི་ལོང་གི། ད་དེའི་སྐབས་གི་དེ་མི་གི་མནར་གཅོད་དུ་སྡུག་ཤོ་དེ་མི་གི་ཡ་ང་བའི་ད་ཁྲིམས་གཅོད་དུ་མོ་གི་ཅིག་མྱིག་གི་རིག་ན་མི་བསམ་གི། དུ་གི་ཡིན་ཙི་གི་ནི། ད་རང་མོ་སོང་ནི་ད་དེ་སྲོག་འདྲ་བོ་སྐྱབས་ནི་ངག་བཏང་ནི་ཡིན། འདིའི་མགོ་ཡོང་རྒྱུ་སྡུག་ཏུ་ཚང་མ་ད་མོ་ངར་གི་མགོ་ཐོན་ཡོང་རུང་གི་མི་སྐྱོང་གི་བསམ་ནི་ད། ད་མོ་དུ་ཡིན་ནི་ངག་བཏང་ནི་ཡིན་མ་གཏོགས་གི་ནི་གཞན་པ་ཅིག་ཧ་གི་དེ་འབྲེལ་བ་ཡོད་ནི་ཅིག་ཤེས་ནི་འདྲ་དེ་མིན་མིན། ཁོང་གཉིས་ཤེས་ཚུལ་ད་ཅིག་འབྲེལ་བ་ཡོད་ཚུལ་ཅིག་ཅ་ཡོད་ནི་མ་རེད། དུ་ཟེར་ནི་ཡིན་ད། ཡ། ད་ཁྱོད་ཁྱི་འདྲ་འདྲ་ཁྱོད་ལས་ཉེས་ཟིག་ཡིན་ཟིག་ཁྱོད་ཁྱི་འདྲ་འདྲ་བྱ་བ་ཐེབས་ཆག་ཟིག་ཞིག་ལས་བཏང་ཟིག་ཁྱོད་དེ་རིགས་ཡེད་རྒྱུ་མ་རེད། ད་ཅང་གི་གཉིས་ཀ་འདི་རེད། འདི་མི་གི་ད་ཞིག་གི་ཞིག་གི་དགའ་ནས་བཟའ་ཚང་འགྲིག་མོ་ཟིག་གི་དོན་དག་འདི་ཡིན་ན། ད་འདི་མི་ཟིག་གི་དོན་རྐྱེན་གི་ད་གི་གཉིས་བཟའ་ཚང་སོ་ར་ཅང་ཨེ་ཡོང་མི་ཤེས། ཁོ་ཡིན་ན་ཁྱོད་བསམ་པ་ཆེ་ཟིག་བཟུང་རེ་བ་ཆེ་ཟིག་བརྒྱབ་ནི་དེ་ཡིན་ནི་བསྡད་དོ། ད་ཁྱོད་འདི་མི་གི་ནོར་འཁྲུལ་ཚབས་ཆེན་ཁུར་བཏང་ན། ད་ཁོ་ཤི་ཁོ་ཁྱོད་ཅིག་བཟོད་སྒོམ་གི་ཡང་བཏང་བཏང་ན་ཅིག་བ་རྒྱུ་ཟིག་ཨེ་ཡིན་ན་མི་ཤེས། ད་ལྟ་གི་ཁོ་སོང་ནི་ད་ཁོའི་ཧ་དེ་ཡར་བཞི་ཟིག་ཡིན་ནི་དེ་ཡིན་ད། དེ་ཟེར་གི་གང་ཟིག་ག་རྒྱུག་ནི་བུད་ཐལ། དེ་ནས་ད་མོའི་སེམས་ཟིག་ག་སོ་ད་སོ་ཆི་ཟིག་ཡིན་དང་ན་ཡིན་དང་། ད་ལྷ་བླ་མ་ཆོས་སྐྱོང་སྲུང་མ་དཀོན་མཆོག་གསུམ་པོའི་ཐུགས་རྗེ་གི་མོའི་སེམས་གི་མྱི་དེ་ད་བདེ་མོ་འཚམ་པོ་རེད་ནི་ཞིག་ཐར་ནི་བུད་སོང་ན། ད་རང་མོ་ཆི་ཟིག་ཡིན་ན་ཡིན་བསམ། མོ་རང་ཅིག་སུས་འདྲ་བཏང་འདུག་གི་དེ་ཡིན་ནི་བསྡད་བསྡད་ནི་ཡིན་ད། ད་ཆི་ཟིག་མ་འགོར་ཐལ། དེ་མི་ཟིག་གི་ད་རང་ཅང་སྟོང་དཔོན་ཧ་བོ་དེ་སོ་ད་བློན་པོ་བློན་ཆེན་དེ་སོ་ཁྲིམས་དཔོན་དེ་སོ། ཆ་ཚང་བོ་མི་ལོ་ཐོན་བཏང་ཐལ། དེ་ནས་ད་མོ་དྲིས་ཤོང་རྒྱག་གི། ད་ཁྱོད་དེ་ཆི་ཟིག་ཟེར་གོ་ནི་རེད། ད་ཁྱོད་དེ་ཆི་ཟིག་བསམ་བཏང་ནི་རེད། ཁྱོད་དེ་བྱ་བ་དེ་ཆི་ཟིག་ཡིན་ནི་མགོ་བརྩམས་ཡོང་ནི་ཡིན། དེ་ཟིག་ད་དེ་འདྲ་ད་མོ་འདྲི་གི། དེ་ནས་ད་མོ་ཐམ་ད་མོ་ངར་གི་རྒད་པོ་ཅན་པོ་སྟོང་དཔོན་གི་བེ་བྱ་རྒྱུ་དེ་ནང་བཞིན་གི། ད་མོ་ཡིན་ན་ཤི་གི་ད་རང་སེམས་ཆུང་ཆུང་ཅན་གི་རྒྱུད་ན་བྱམས་སྙིང་རྗེ་ཡོད་སའི་དེ་མི་ཟིག་ཡིན། ད་ལྟ་གི་འདི་བཙུན་མ་དེ་སོ་ཡིན་ན་ད་རང་རང་གི་ས་ནས་ནོར་འཁྲུལ་ཁུར་ཨེ་ཡོད་ན་ཡོད་ནི་རེད། ད་འདི་མི་ཟིག་གི་དོན་དག་གི། ད་ཅིག་མྱི་ཟིག་གི་མགོ་མནར་གཅོད་ཅིག་ག་སྡུག་བསྔལ་ཆེ་ཟིག་བཏང་ད་དུ་ནི་ད་ཐ་ན་མགོ་སོ་ལ་སོགས་པ་བཅད་བཏང་ནས་དེ་མི་གི་ད་འདི་རྣམ་པ་འདྲ་བོ་དེ་མོ་ཤི་གི་ཅིག་གི་རིག་ན་མི་བསམ་གི། མོ་འདི་རིག་ན་མི་བཟོད་གི། དེ་གི་ཡིན་ཙི་གི་ནི་ད་མོ་སྔ་གཞུག་ཐོག་རེ་མི་ད་དུ་འདི་རིག་ཡིན་ནི་ད་བཙོན་ཁང་ནས་ཕུད་ནོ་ད་དེ་ཡ་ར་མ་ར་གི་བར་གི་ཐབས་བཀོད་པ་དྲན་ནོ་ད་ཆ་ཚང་མོ་ཡིན་མ་གཏོགས་གི་ནི་ད་འདི་ཁྲིམས་ཁང་གི་སྒོ་སྲུང་ནས་ད་དེ་ཕོ་གསར་དེ་སོ་ད་དེ་ཡར་མར་གི་བར་གི་མྱི་དེ་སོ་ཆ་ཚང་ལ་གཡོག་མོ་དེ་སོ་ལ་སོགས་པ་ཚང་མ་ལ་འབྲེལ་བ་སྤུ་ཙམ་ཅིག་མེད། དེ་ནས་ད་སྟོང་དཔོན་རིན་པོ་ཆེ་ད་དེ་གི་ཅིག་ཁྲིམས་ཆད་པ་ལྡོག་ཡིག་པ་ཆི་ཟིག་ཡོད་ན་ད་མི་འགོག་ཞིག་འདི་ཡེད་རྒྱུ་མ་ཡི་ཟིག་ག་ཞིག་ཧི་གི་འདི་ཟིག་མི་ཡེད་རྒྱུ་དེ་ཟིག་ད་དེ་ནི་ད་ཡར་བཞེས་ནི་དེ་ཡིན་ནི་ཡིན་ད། ད་རང་སྟོང་དཔོན་ད་དེའི་ཁྲིམས་དཔོན་ཆ་གི་ཁ་ཚོང་རང་ཧང་འདྲ་སོང་ང་ད། ད་རང་ཁྱོད་ཤི་གི་ལས་ཉེས་ཅན་ཉིད་དེ་མི་ཡེད་གི་ཡེད་རྒྱུ་མ་རེད། ད་རང་ཁོང་ཆ་གི་ཁྱོད་ཐོག་ཟིག་ཧ་གི་སེམས་བསམ་པ་ཟིག་ཧ་གི་འཁོར་གི་མེད། རེད་ད་དྲག་གི། ད་ཁྱོད་དེ་རིགས་ལས་ཉེས་ཅན་ཉིད་ཡིན་དང་གི་དེ་ཡིན་ན་དྲག་གི། ད་ཁྱོད་སྡོད་དུ་ཆི་ད་འདིའི་དོན་དག་ཏུ་ད་ཐོང་ད་མྱུར་གི་སང་ཉིན་གནངས་ཉིན་ད་དེ་ནི་ད་རིམ་པའི་ཐག་གཅོད་ཟབ་མོ་ཡེད་རྒྱུ་ཡིན། དེ་ཟིག་ད་དེ་ནི་ད་རང་སྟོང་དཔོན་དེའི་འཁོར་གཡོག་ཆ་གི་ཁ་ཚང་བོ་དེ་ད་ར་སྒོ་ཟིག་ག་བ་དེ་ནི་ད་ཆ་ག་དེའི་ད་གཟིམ་ས་ད་ཆ་ག་འདུག་ས་ད་དེ་སོ་ཡ་ར་མ་ར་དེ་ཡིན་ནི་ད་བུད་ཐལ། མོའི་སེམས་ཟིག་ག་ད་མོ་ད་དོ་དགོང་བཟུང་ནི་ད་བཅུག་ནི་བསྡམས་ནི་ད་གང་ཟིག་ག་བསྡུ་འཇོག་ནི་རེད་དུ་བསམ་ད་མོ་གཅིག་གཅིག་ག་མ་ཡེ་བསྐྱུར་ནི་ད་བུད་ཐལ། དེ་ནས་ད་ས་མཚམས་ཟིག་ག་ད་མོ་དེ་འདུག་ས་བོའི་སྒོ་རིག་གི་ད་མྱི་ཟིག་ག་གསུམ་བཞི་ཟིག་ཡོང་ནི་ད་སྲུང་ནི་འདུག་ཚིག་ཡིན་ནི་དེ་ཡིན་ནི་འདུག་འདུག་དེ་ནས་ད་མོ་ནང་ནས་བསྡད་དེ་དེ་ཡི་ད་ནི་ཡིན་ད། ད་ལྟ་རེད་དེའི་ཕྱིར་ཉིན་ཅན་པོ་ད་ཉི་མའི་གུང་ཅིག་མ་ཐོན་ཟིག་དེ་མི་ཟིག་གི་མཚམས་ཟིག་ག་ད་རང་གང་ཟིག་གི་ཅིག་མྱི་ཆ་ཟིག་གི་མོའི་ཧར་རྒན་དུ་ཁྲིད་དོ་ནི་ད་ཐོན་བཏང་ཐལ། དེ་ནས་ཧར་རྒན་གི་སར་མོ་ཅིག་བལྟས་ནི་དེ་ཡག་གི་ད་མོ་ར་ཧ་ར་ཞིག་བལྟས་དེ་ཡིན་ནི་མི་ད་ཁོང་གཉིས་ཅིག་ཐུག་རྒྱུ་ད་སྐད་ཆ་བཤད་རྒྱུ་དེ་མི་གི་ད་དབང་ཆ་ར་མེད་གི། ད་ཅང་ཐུག་ལོང་བ་མ་བྱུང་ཐལ། དེ་མི་ཟིག་གི་ད་མོའི་ཧར་རྒན་དུ་དེ་ཆུ་ཁྲིད་དོ་ནི་ད་ཡ་ར་སྟོང་དཔོན་ཡོད་ས་བོ་ད་དེ་ཐོག་ཟིག་ག་དེ་ཡིན་ནི་བུད་ཐལ། དེ་ནས་ད་ཆ་ག་འགོར་ནི་ཅིག་ཐོག་ཟིག་གི་ཅིག་བཤད་བཤད་དེ་ཡི་ད་དེ་ནི་ད་དགོང་ཁ་མིན་འགྲིག་ཁ་ཟིག་ག་ད་མོ་ཤོག་ཟེར་ནི་ད་མོ་འབོར་ནི་མྱི་ཟིག་དེ་ཡིན་ནི་ད་ཐོན་བཏང་ཐལ། དེ་ནས་ད་མོ་མ་ར་སྒོ་བུད་དེ་ནི་ད་ཡ་ར་ཐོག་ག་སོང་ནི་དེ་ཡི་འདུག་ན། ད་ཅང་དེ་སྟོང་དཔོན་ཧ་བོ་གཉིས་ཀ་ད་དེ་ནས་ད་བློན་པོ་དེ་སོ་ད་ཁྲིམས་དཔོན་དེ་སོ་ད་ཁ་ཚང་ཡོད་གི། ད་དེ་ནས་དེ་རེ་མོའི་ཧར་རྒན་ན་ཐོན་ནི་དེ་ཡི་འདུག་གི། ད་མོ་དེ་ནས་འདི་སྐབས་ཅིག་ད་དེ་ནི་ད། ད་ཐེངས་གི་འདིའི་བྱ་བ་དེ་སྤྱིར་བཏང་ཡིན་ན་ད་ཧ་ལས་པའི་ཐག་གཅོད་ནན་མོ་ཡེད་རྒྱུ་ཡིན། ད་འདི་ཐག་གཅོད་ཡིན་ན་ད་ཁྱོད་ མགོ་བཅད་བཏང་རུང་གི་བཅད་རྒྱུའི་ནག་ཉེས་འདྲ་བོ་གི་འདང་གི། ཡིན་ན་ར་ད་གཅིག་ནས་ཁྱོད་ད་ཁོང་ག་སྟོང་དཔོན་ཚང་གི་བུའི་ད་མནའ་མ་དཔོན་མོ་རེད། གཉིས་ནས་ད་ཁྱོད་ཧ་ད་ཁོང་གཉིས་ཀ་ཡིན་ན་ད་མྱི་ཚེ་འདིའི་ཁ་ལྟ་འགྲོ་བཟང་གྲོགས་པོ་རེད། གསུམ་ནས་ཡིན་ན་ད་ཁྱོད་ཨ་མྱེས་ད་ད་ཁོའི་ཧ་གཉིས་ཀ་ཡིན་ན་ད་ཡང་ད་དཔོན་པོ་ད་བློན་པོ་ཡིན་ན་ད་གཉིས་ཀ་མྱི་ཚེ་གང་བོ་ལྷན་ན་བསྡད་བཅུག་ནས་དེ་མོ་གི་ད་གི་ཁ་གཉིས་ཀའི་བར་ན་ད་འབྲེལ་བ་ཟིག་ག་ཟབ་མོ་ཟིག་རྒྱུན་ཆད་མ་མྱོང་ནས་དེ་མོ་ཟིག་རེད། དེའི་ངོ་སོ་གི་ད་ད་ཐེངས་གི་ཐག་གཅོད་དེ་ཡིན་ན་ད་འདི་མོ་ཟིག་ཡོད། ཁྱེད་ཀྱི་མྱིང་ཡག་ཆེ། ད་ཁྱོད་ངག་དོན་རྒྱལ་བོའི་བཙོན་མ་ནག་མ་དེས་ད་ཁྱོད་ཐེངས་དང་པོ་བཙོན་ནས་མངགས་ནི་ད་ད་དེ་ཡི་དུས་ན་ད་ཁོང་ཆ་གི་མོ་གི་ཚོགས་འདུ་ཚོགས་ད་བོ་ས་བོ་སྒེར་ཁ་གི་ཐོག་ནས་མ་ར་བ་ད་སོང་ད་ད་ནི་ད་ད་ཁོང་ཆ་གི་ད་དེ་གི་སྲུང་དམག་དེ་ཚོ་རིག་བཏང་ནི་ད་དེ་ནས་བདའ་ནི་སོང་ནི་ཡུལ་གི་བྲག་ར་ཟིག་གི་ནང་བསྡུ་ནི་ད་ད་དེ་ནས་བུ་ཁ་གཏུག་ནི་དེ་ཡི་ད་ད་ནི་ད་ད་ཁོང་གི་ད་འདི་ནས་བློན་པོ་བློན་ཆེན་ཟིག་བསད་བཏང་བ་ནི་རེད། ད་འདིའི་བློན་ཆེན་དུ་བསད་བཏང་ནོ་དེའི་ད་མྱི་ཤ་ཟིན་ན་ད་དེའི་འཇའ་ཤག་ད་ཁྱེད་ཀྱི་ཁྱིམ་ཚང་གི་རྒྱུ་ཟོག་ཟིག་ཡོད་ཚད་པོའི་ནང་གི་ད་ཁྱེད་ཅག་གི་ཧ་བག་གསུམ་པོ་ལ་ད་ཅིག་ཁ་གསོ་ཅག་གི་ཟ་ཅག་འཐུང་ཅག་གི་ད་ཅིག་ནོར་ད་ལུག་ཟིག་ག་ཉུང་ཉུང་ཟིག་མ་གཏོགས་གི་ནི་ཆ་ཚང་བོ་དུ་ཁོང་ག་སྟོང་དཔོན་ཚང་གི་ད་གཞུང་བཞེས་ཡིན་ནི་བླངས་ད་དུ་ནི་ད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 ་གི་བློན་པོ་བློན་ཆེན་ཟིག་བསད་ཅག་གི་རྒྱུ་ད་དུ་ཚང་གི་ད་མྱི་ཤ་འཇའ་སྐྱིད་པོ་དུ་ཡིན། ད་འདི་བློན་པོ་དེ་ཡིན་ན་ཤི་གི་ཅིག་ཁྲིམས་དཔོན་ཡིན་ན་ཁྲིམས་དཔོན་ཡིན། བློན་པོ་ཡིན་ན་བློན་པོ་ཆེ་ཡིན། ཧ་ལས་པའི་ད་ཁོང་ག་སྟོང་དཔོན་ཚང་ཡོད་ན་མེད་ན་ཟིག་ཡིན་ད། ད་ཡང་ཁྱོད་ད་ཐེངས་ཤི་གི་བསམ་བློ་བཏང་ནི་ད་ད་ཡང་མོ་ཡིན་ནོ་དེ་ཡིན་མ་གཏོགས་གི་ན་སྤྱིར་བཏང་ཡིན་ན་ད་ཁྱོད་འགོག་བྱ་རྒྱུ་རེད། དེ་ནས་ད་ཁྱོད་འདི་མོ་གི་བྱ་བ་ངན་པ་ཟིག་ལས་བཏང་ན་ད་ཁྱོད་འདི་ཕོ་བྲང་ནང་འདུག་ས་ཆེ་ཡོད་ད། ཁྱེད་ཀྱི་ཧ་མ་གཉིས་ཀ་གཞིར་བཟུང་ནི་ཁྱེད་ཀ་ཁྱིམ་ཚང་དུ་ཁོང་ཀ་སྟོང་དཔོན་ཚང་ཡོད་སའི་ས་ཕྱོགས་འདི་ཚ་གི་ཡུལ་ཁམས་འདི་ཕྱོགས་ན་ད་ཁྱེད་ཀ་འདུག་ས་མེད། བསྡད་ན་ཧ་གི་མི་ཆོག་དེ་ཡི་ད་དུ་ནི་ད་ད་ཁྱེད་ཀ་བཟའ་ཚང་བོ་ད་ཐམས་ཅད་གི་འདུག་རྒྱུ་ཁ་གསོ་སྐྱེ་དེ་ད་ཟོག་ཆེ་རེད་ད་ནོར་ཆེ་རེད། འོ་དེ་མོ་ཟིག་ག་ཉུང་ཙམ་དུ་བྱིན་ད་དུ་ནི་ད་ད་ཆུ་བོ་ཟམ་གཅིག་གི་ཧར་ངོ་ཁྱེད་ཀ་རྒྱང་ཕུད་བཏང་རྒྱུ་ཡིན། དེ་ཡིན་ན་སང་ཉིན་ནམ་དཀར་ནི་ད་ཁྱེད་གཉིས་ཀ་ཧ་བ་གཉིས་ཀ་ཕྱིར་ར་ཡུལ་བ་སོང་བའི་སྡོད་དེ་ནི་ད་ད་ཁྱེད་ཀྱི་རྒྱུ་ཟོག་འཁོར་གྱི་ཡོད་ཚད་དེའི་ནང་ནས་ད་ཁྱི་ཆུ་བོ་བཟའ་མི་གསུམ་པོ་དེ་ད་ཁ་གསོ་སྐྱེ་གི་ད་སེམས་ཅན་ཟིག་ག་ཉུང་ཉུང་ཟིག་བཟུང་ན་ཆོག་ཟེར་རྒྱུ་དེའི་གྲངས་ཀའི་ཚད་སྟེང་ངས་འདི་ཡི་གེ་ངོ་ན་བྲིས་བཏང་ཡོད། དེ་མ་ཡིན་པའི་ལྷག་མ་གི་ད་རྒྱུ་ཟོག་འཁོར་གྱི་ཡོད་ཚད་ཆ་ཚང་བོ་དེ་ད་ཁོང་ག་སྟོང་དཔོན་ཚང་ང་སར་རྩིས་སྤྲོད་བསྡད་རྒྱུའི་གྲ་སྒྲིག་བྱས། དེ་ནས་ད་མི་འགྱངས་བར་ད་ཁོང་གི་སྟོང་དཔོན་ཚང་གི་བློན་པོ་ད་དམག་དེ་ཚོ་ཡོང་ནི་ད་ཁྱེད་ཆ་ག་བཟའ་འབྲུ་གསུམ་པོ་ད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 ་ཟས་ཟོག་ཟིག་ག་ཉུང་ཉུང་ཡོད་རྒྱུ་དེ་མཉམ་དུ་ད་ཆུ་བོ་ཟམ་གཅིག་གི་ཧར་ངོ་ཁྱི་ཆུ་བོ་ཧད་རྒྱུ་རེད། དེ་ཡིན་ཙི་གི་ནི་ཁྱེད་ཆ་བོ་ད་རྒྱང་ཕུད་དེ་འགྱོ་རྒྱུ་གྲ་སྒྲིག་བྱས། འདིའི་བར་དེ་ད་ཁྱེད་ཆོའི་སེམས་མེད་བྱ་བ་ངན་པ་འདྲ་འདྲ་ད་འདྲ་མི་འདྲ་དེ་མོ་མ་དྲན། ད་དྲན་ནི་མ་རེད་མ་གཏོགས་གི་ནི་གལ་སྲིད་ད་དྲན་བཏང་ནི་ད་ཁོའི་ཐག་གཅོད་འདི་བཏང་ནོ་འདིའི་ཕྱོགས་གི་སི་ར་ཅིག་མ་དགའ་བའི་རྣམ་འགྱུར་ད་འདིའི་ཕྱོགས་འགྱུར་བ་འདྲ་དེ་མོ་གཏོང་རྒྱུ་གི་ཅིག་ཁྱེད་ཆ་བོའི་བློ་བཀོད་པ་འདྲ་དེ་མོ་དྲན་ན་བཟའ་ཚང་ངོ་ད་འགོག་བྱ་རྒྱུ་ཡིན། དེ་ཅི་ད་ནི་ད་ད་སྟོང་དཔོན་གི་མ་ར་དེ་ནས་ཐག་བཅད་བཏང་ཐལ། དེ་ནས་ད་མོའི་སྟོང་དཔོན་ཚང་ཕྱག་འཚལ་ཡི་བསྡད་བཏང་ནི་ད་ད་སྟོང་དཔོན་རིན་པོ་ཆེ་ཁྱེད་ཀ་ཞིག་གི་བཀའ་དྲིན་ཆེ་ད་ཐུགས་རྗེ་ཆེ་ད། མོ་འདི་མོ་གི་ནོར་འཁྲུལ་ཚབས་ཆེན་ཁུར་བཏང་ན་ར་ཁྱེད་ཀྱི་མོ་སྲོག་གི་ཆད་པ་ལ་སོགས་པའི་ཆད་པ་ངན་པ་མ་བཅད་བསྡད་ནི་ད་བཟོད་སྒོམ་གུ་ཡངས་གནང་བཏང་ནོ་འདི་ད་མོའི་ནམ་ཟེར་ནི་བརྗེད་ནི་མ་རེད་ཟེར་ནི་ད་ད་སྟོང་དཔོན་ཚང་གི་མ་ར་ཐག་གཅོད་ཡིན་ནི་ཁྲིམས་ཡིག་བསྒྲགས་ནོ་དེ་ད་མོའི་བཏང་ནི་ཡིན་ནི་རྣམ་འགྱུར་བསྟན་ནི། དེ་ནས་ད་ཚོགས་འདུ་གྲོལ་བཏང་ཐལ། ད་མོའི་ཧར་རྒན་ད་ཁོང་གཉིས་ཀ་ད་དེ་ནུབ་མོ་མ་ར་ཡོང་ནི་ད་ད་མོ་འདུག་ས་བོ་དེ་ནས་བསྡད་བཏང་། དེ་ནས་ཕྱི་ཉིན་ད་ནང་དུ་ནམ་དཀར་དུས་ན་ད་ཧར་རྒན་ཁོང་གཉིས་ཀ་བླ་མ་བུ་དེ་ཚ་ཁ་ཡིན་ནི་ད་མ་ར་སྒོ་བུ་དེ་དེ་ཡི་དུས་ན་ད་དེ་དུས་སྟོང་དཔོན་གི་བུ་ད་ད་དེ་སྟོང་དཔོན་ཚང་གི་ད་དེ་སྐུ་འཁོར་ཁ་ཤས་རེ་གི་ད་དེ་སྒོ་ན་སྒུག་འདུག་ད་དེ་ནས་ད་མོ་དེ་རྒད་པོ་ཅན་པོ་སྟོང་དཔོན་གི་བུ་ཅན་པོ་ར་ད་མོ་སྐད་ཆ་བཤད་དུ་ནི་ད་སྤྱིར་བཏང་ཡིན་ན་ད་གི་གཉིས་ཀ་ད་དཔོན་ཚང་འདི་ནས། ད་གི་ཉི་བཟའ་ཚང་ཡིན་ནི་ད་དཔོན་པོ་ད་དཔོན་མོ་ཡིན་ནི་ད་མྱི་ཚེ་བསྐྱངས་ནི་སྐྱིད་པོ་ཟིག་ནི་འདུག་བསམ་ཐལ། ད་ད་འདི་མོ་གི་ཅིག་བར་ཆད་རྐྱེན་ངན་ཟིག་གི་ད་གི་ཉི་ལྷན་ནི་འདུག་རྒྱུ་མ་ཐལ་དུ་ཟིན་ནི་ད་ད་ཁིར་ཀ་ར་ད་ནི་ཞིག་གི་སེམས་འདྲ་བོ་དཔེ་མི་སྐྱོ་གི། ད་ད་མྱི་འཇིགས་པ་ཟིག་རེད། མྱི་ངན་པ་ཟིག་དེ་མོ་མ་རེད། ད་ཞིག་གི་དུས་ར་ད་ཁིར་ཀི་ཧར་རྒན་ནི་བཤད་དུ་ཡར་སྐྱོད་འདྲ་བོ་དཔེ་མི་ཡིན་ནི་ད་དུ་སུ་ཚང་མའི་ངོ་དཀའ་གི། ད་མོ་དེ་ནས་ཤི་མ་དགོ་ཐལ། ཁྲིམས་མེད་འདུག་མ་དགོ་ཐལ། དེ་ནས་ད་སོ་འཇིག་རྟེན་ཁམས་མ་ལྷག་བསྡད་ན་སོ་ད་དེ་གི་ད་དྲག་རྒྱུ་རེད་བསམ། དེ་ནས་ད་ཧར་རྒན་ཁོང་གཉིས་ཀ་ད་ཕྱིར་ར་ཁོང་གི་ཡུལ་བ་ཐོན།